ཉིན་གུང་ཁ་ལག་གྲ་སྒྲིག་བྱེད་དེ་ཡོད། མགྱོགས་པོ་མགྱོགས་བཟོས་དེ་ཡོད། ད་ཆུ་ཚོད་12་ཡོལ་ཚར་སོང་། ཨ་ནི་འབྲས་དང་འདི་བཟོས་ཡིན། བན་གན་བཟོས་ཡིན། དུ་ལུ་མ། དུ་ལུ་མ་བཟོས་རེད་ད་རིང་། ཨ་ནི་འདི་གང་ལ་དམིགས་བསལ་ག་རེ་བཟོས་ལབ་ན་ཡ། འདི་བྱ་ཤ་སྐྲ་རྒྱུ་བཟོས། ད་ང་འདི་ཉིན་གུང་ཁ་ལག་གྲ་སྒྲིག་བྱེད་དེ་ཡོད། མགྱོགས་པོ་མགྱོགས་པོ་བཟོས། འབྲས་དེ་ལམ་སང་གློག་བཙོས་ར། ཨ་ནི་བྱ་ཤ་དེ་བསྙལ་བཞག་ཡོད་ར། སྣུམ་ལ་སྤྲད། ཨ་ནི་དེ། ད་ང་འདི་དུ་ལུ་མ་གཏུབ་ཚར་འགྲོ་ཡོད། ད་ཞིམ་པོ་ཆགས་ཡིན་ན་གང་ཤེས། འབྲས་དང་དུ་ལུ་མ་བྱས། བྱ་ཤ་སྐམ་པོ་བྱས། དེ་སྐམ་པོ་རོ། ཁ་ལག་དེ་སྐམ་ཏོག་ཏོག་རོ་ཆགས་ཡོད་ད་ཡ། ཡིན་ནའི་དཱལ་བཟོས་འོ་ལ་ཡིན་པ། དཱལ་ད་ཁ་སང་ཉིན་གྱི་དཱལ་ཅིག་བཟོས་ན་ཞིམ་པོ་ཞེ་དྲག་ཆགས་མ་སོང་ཡ། ཨོ་དེ་དཱལ་མེད་ལ་སྟ། ཡ་ད་ཁ་ལག་བཟོས་ཚར་ཡིན། འབྲས་དང་བན་གན་དུ་ལུ་མ་བྱས། ཨ་ནི་བྱ་ཤ་སྣུམ་ལ་སྐྲ་རྒྱུ། ཅི་ཀེན་ཀ་བབ་ཟེར། ཡང་བྲིས། ཆོག་ཟིན་གཟུགས་པོ་བཀྲུས་ས་རེད། ཡི་གེ་སྦྱང་གཟུགས་པོ་བཀྲུས། ཨ་ནི་ཁ་ལག་ཧ་ཡོ་ཡ། ད་བསྟན་འཛིན་དབྱངས་སྒྲོན་དེ་ནས་ཡང་ཆོག་ཟིན་སྐྱེལ་ག་འགྲོ་ས། ང་དེ་ཧ་ད་ཀེ་ན་ར་བེང་ལ་གཅིག་སླེབས་ཡོད། ཡང་མིང་བ་སུམ་ཅུ་གི་དེ་ཉི་མ་ཉི་མ་སིན་ཌི་ཀེཊ་བེང་ར། དེ་སིན་ཌི་ཀེཊ་བེང་དེ་ད་ཀེ་ན་ར་ཆགས་ར་ཡ། འོ་དེ་ནི་མིང་བ་སུམ་ཅུ་གི་བེང་གི་དེབ་ཅིག་ཡོད་ར། པཱས་བུག་དེ་ཨ་ནི་ཉི་མ་གི་དེ་རང་ཅར་ཨབ་ཌེཊ་བྱེད་རྒྱུ་རེད་མོ་ཡ། ད་དུང་སིན་ཌི་ཀེཊ་བེང་གི་འགྲོ་བསྡད་བཞག་ཨ་ནི་འོ་དེ་གི་ད་ཨབ་ཌེཊ་བྱེད་དགོས་ད་ཁོང་ཚོ། ཁ་ཅིག་ན་ན་སུ་ཝིཕ་ཀོཌ་ད་ཚང་མ་བརྗེ་པོ་རྒྱག་ད་ཡ། ཨ་ནི་འདི་གི་ད་ཆུ་ཚོད་4་པ་ལ་ཤོག་ལབ་སོང་། ད་ལྟ་ཁོང་ཚོ་ཏིས་བྲེལ་བ་ཚ་པོ་རུ་ཞིག་འདུག་ནང་ལོགས་མི་མང་པོ་རུ་ཕྱིན་ནས་ཡ། ཆུ་ཚོད་4་པ་ལ་ཁོང་ཚོ་ད་ཚར་གི་ར། ཏིས་ལྷོད་ཡངས་ཆགས་གི་ར། འདི་དུས་ཨབ་ཌེཊ་བྱེད་དགོས་ལབ། ད་ལྟ་ངེད་ཀྱི་སིན་ཌི་ཀེཊ་ཁྱེར་བསྡད་ཡོད་རེད། ཀེ་ན་ར་བེང་གསར་པ་བེང་དེབ་གསར་པ་སྤྲད་དགོས་ལབ་སོང་ཡ། ད་དབྱངས་སྒྲོན་ཡ་འདི་ནས་ཡར་འགྲོ་ན་ཡ། ད་ལྟ་ང་དེ་ལ་ཡོད་ར། འདི་ནས་ཡར་འགྲོ་ན་གྲོང་སྡེ་N་འདི་ནས་ཡར་ལི་ར། གྲོང་སྡེ་ཡར་འགྲོ་R་ལེ་N་ལེ་ཕྱིར། མོ་མ་རང་ཅག་ལི་ར། ང་ཚོ་དེ་ནས་ཡང་ཨོ་ཏི་པ་ལ་འགྲོ་ཡ་ཡིན། ཨ་ནི་ཨོ་ཏི་པ་ལ་ལ་དབྱངས་སྒྲོན་ལ་སྨན་ཅིག་ཉོ་འདུག་ཡང་མོ་རྨ་འདྲ་ཅིག་ཐོན་སོང་ལབ་ཟེར་ཡ་ཡ། ཨ་ནི་འོ་དེ་རྨ་དེ་ཀ་མེད་ཀྱི་སྨན་འདྲ་ཅིག་ཉོ་འདུག་ཡ། འོ་དེ་རྨ་ཡིན་ན་གཉེན་པོ་རེད་ན་ཧ་ཤི་ད་གཉེན་པོ་རེད་གཉེན་པོ་རེད་ཡིན་ས་ལབ་འདུག་ཡ། འོ་དེ་ད་ཡང་འདི་ཀ་མེད་ཀྱི་སྨན་ཅིག་ཉོ་ཡིན་པ། ལགས་སོ། ད་ང་སྒུག་བསྡད་ཡོད་ད་ལྟ། དེ་བསྟན་འཛིན་དབྱངས་སྒྲོན་གྱི་སྨན་ཉོས་ཚར་ཡིན། ད་ང་ཚོ་ཀོ་ཀོ་ནཊ་བཏུང་བ་ཡིན། ཀོ་ཀོ་ནཊ་ད་རིང་ཆེན་པོ་ཆེན་པོ་འདུག་ཟེར། ཝོ། ཡ་སྔོ་རིང་སྔོ་རིང་མཐོང་གི་འདུག་འདི་ལ། ཞིམ་པོ་དེ། ཨོ་ད་ད་ལྟ་རང་ནང་སླེབས་ཡིན་ཨོ་ཏི་པ་ལ་ནི་ད། ཊོ་མེ་ཊོ་དེ་མང་པོ་ཚོས་ཤིག་ད། དེ་དབྱངས་སྒྲོན་གྱི་ཀོ་བ་ཡིན་ད་ས། ང་ཚོ་ཁ་སང་ཊོ་མེ་ཊོ་ཅེས་ཉོ་ཁྱེར་མ་སོང་། ད་ལ་དུས་ཆེན་པོ་ཞིག་འདུག་ག་ལེ་བྱས་ནས་བཀོག་ཡ། ད་འདི་ཏེས་བཞག་ར་ཉི་མ་གཉིས་ནང་ལ་ནི་ཚོས་འགྲོ་འདུག་ད་འདི་བཀོག་རྒྱུ་ཕ་ཡི་ལ་བཞག་ཡོད། དེ་སྦུག་ལ་འདུག་ཡང་དེ། འོ་འདི་ཚོ་བཀོག་ནས་ཚོས་འགྲོ་ད་ད། ཕ་ཡི་སྦུག་སྦུག་ལ་འདུག་ཨ་མ། དེ་ལ་ཡ། ནོ། ད་བཀོག་བཀོག་རྒྱབ་ལོགས་ལ་ཊོ་མེ་ཊོ་སྐྱེས་ད། ཡ། དེ། ཁ་སང་ནས་ཊོ་མེ་ཊོ་ཅེས་ཉོས་ཡོད་མ་ད་ད། རྒྱབ་ལོགས་ལ་གྲོ་ལེབ་སྐྱེས་སོང་ཟེར། གྲོ་ལེབ་སྐྱེས་དེ། གྲོ་ལེབ་ཨ་མ་ཡིས་བཀོག་ལ་ས། བཀོག་ནས་སྣུམ་བླུགས་གཅིག་བཟོས་ལ་ས། ད་ང་ནི་དྲན་པ་བརྗེད་ཤག་ཚུ་ཤིང་གི་གྲོ་ལེབ། ནོ། སྣུམ་བླུགས་ཚྭ་བླུགས་ཨེར་མ་བླུགས་ད་རེད། དེ་དེ་ཅི་བྱེད་རེད། འདི། ཁ་ཅ་ལི་ཀྲུང་ཧ་ཏུ་ལ་ཤི་ཏོ། ད་བཀོག་བཀོག་བཀོག་དེ་ནང་མི་འདུག་འདུག་ཕ་ཡི་སྦུག་ལ་འདུག་ཕ་ནི་འགྲོ་གས། ད་དེ་ཡག་པོ་བཏང་མི་འདུག་ཚེར་མ་རུ་བཟོ་ཡིན་ད། ཨའུ། དེ་འདུག་དེ། ཨོ་དེ་གཉིས་མཉམ་དུ་ད། དེ་དེ་ལ་ཡི་འདུག་དེ་དེ་གཉིས་འདུག་ག་ལེ་ཤི། ང་དེ་བཙོང་རོགས། བཙོང་ག་འགྱོ། རྒྱ་ནི་ལ་གཅིག་ལ་སྒོར་མོ་20། གཅིག་ལ་སྒོར་མོ་20། སྐྱིད་པོ་ཆེ་རུ་སྐྱེ། ཉོ་གི་མ་རེད། ཉོ་ཡ། ཀི་ལོ་ལ་ག་ཚོད་ཡིན་ན། སྒོར་མོ་30་40་ཡིན་ན། 50་ཡིན་ན། ཨ་ནི་གོང་ཁྱེར་འོ། ཙམ་མ་ནས་ང་ཧའོ་མེད་ཀི། ཊོ་མེ་ཊོ་ད་ལྟ་ཆེ་ཉོས་མེད་ཨ། ད་ཡུན་རིང་པོ་ཆགས། ཨ་ཡ་ང་ཚོང་ང་ལོར་སོང་ཟ། བུ་འོ་དེ་བུ་ལ་འདུག་ཡལ་ག་ཡ་ག་རེ་ཅི་མ་འདུག་ཆ་ཡིན་ད་པ་པི་ཡ་གི། ད་དེ་པ་པི་ཡ་དེ། པ་པི་ཡ་པ་པི་ཡ་པ་པི་ཡ། ཉ། ཨོ་ཨོ། ཞི་མི་དེ། ད་དེ་སི་པན་དེ་དོ་དེ་མའོ་གཉིས་སྐྱེ་ཤི་དེ། དེ་དེ་རྐང་གཉིས་དེ་ལྐོག་ཤོད་ཚོད་དོ། ཇོ་ལེ་སི་པན། ད་ཨེ་ལོ་ཝེ་ར་དེ་ཉི་མ་ཉིད་ཀྱི་དེ་བཟོ་ལྟ་བཟོས་ད་ར་ཚང་མ་ལུགས་ཤིང་། མ་རེད་ཨ་ལ་ང་ཡི་མཉམ་དུ་ཡོད་ར་དྲན་པ་ཅིག་ཤོང་ཨེ་ལོ་ཝེ་ར་ཉིད་ཀྱི་དེ་ཚང་མ་ཉིད་ཀྱི་དེ་བཟོས་ཡིན་པ་ཁར་ས། བཟོ་ལྟ་རོ་བཟོས་བཞག་ཤིང་ཨ་མ་ཀེ། ཇོ་ལེ་ཞུགས་སྐྱེ་ཤི། ག་ལེ་ག་ལེ་ཁྲོ་ལ་མ་འགྲོ་བ་ཕྱིན་ལྐོག་ཡོང་དུས། ཇོ་ལེ་སི་པན་ཇོ་ལེ་སི་པན། སི་པན་དངོས་གནས་ཤ། ཨོ། པོ་རྡོ་རྗེས་བཟོས་རེད་ཡག་པོ། ཉི་མ་པོ་རྡོ་རྗེས་བཟོས་ཟེར་ར། ཨ་ཁུ་གི་དེ་ཁ་ས་ཇོ་ལེ་སི་པན་དེ། ཡ་ཡུལ་ཞིམ་པོ། ཡ། མའོ་དེ་འདུག་ཁ་ཤས་ཟ་ས་རེད། དེ་ད་ཊོ་མེ་ཊོ་དེ་དང་ལྐོག་རྒྱུ། ཇོ་ལེ་སི་པན། ད་དེ་ང་ཚོ་ནང་གི་ཀོ་ཀོ་ནཊ་རེད་ད་དེ། ཨ་ནི་ཁ་སང་ནས་ཨ་ཁུ་ཡིས་རྒྱ་གར་སྐད་བཏང་ར་ཡ། ཨ་ནི་རྒྱ་གར་སླེབས་མ་ས་ཐེངས་མ་གཉིས་གསུམ་སྐད་བཏང་ཡིན་ད་སླེབས་མ་སོང་ལ་ཟེར་ཡ། ང་ཚོ་གྲོང་སྡེ་བ་ཁོ་རང་ལ་རྒྱ་གར་གྲོང་གསེབ་ཞིག་རེད། འོ་དེ་ནས་ཨ་ནི་རྒྱ་གར་ནམ་རྒྱུན་ཀོ་ཀོ་ནཊ་པགས་པ་སྐད་བཏང་ན་སླེབས་ཀྱི་རེད་ད་ར། ཨ་ནི་འོ་དེ་ཨ་ཁུ་སྐད་བཏང་ར་ཁ་སང་སླེབས་མིན་ད། ཨ་ནི་ད་འདི་རྗེས་ལ་ཡང་སྐྱར་ཅིག་སྐད་བཏང་ང་འགྲོ་ཡིན་ད་ས་འདི་དུས་རྒྱ་གར་མཉམ་དུ་ཁྲིད་ནས་སླེབས་ཤག་ར། གཞི་ནས་པ་པའི་ར་ས་ད་ཁ་སང་ནས་གཞི་ནས་པགས་པ་པགས་པ་བསམ་ནས་ཡ་ཡ་པ་པའི་ར་ཡ་མ་རེད་ད། འོ་འདི་ད་ད་རིང་གཞི་ནས་པ་པའི་ར་ར་ད་ང་ཚོ་ཆུ་དེ་ཡོད་ཞིམ་པོ་རེད། གྲང་མོ་གྲང་མོ་ཡ་ཞིམ་རེད། ཆུ་ཨེ་འདི་མངར་མོ་འདུག་ཨ་མ་མ་མ། གྲང་མོ་གྲང་མོ་ད་ལྟ། དེ་ཕྱི་ལོགས་ལ་ཉི་མ་ཡག་པོ་ཤར་བསྡད་ད། ཞོགས་ཀས་བབས་རེད། ཨ་ནི་ཞོགས་ཀས་བབས་ནས་ཞོགས་ཀས་བཏུང་མེད་ཨ། རྐང་བཙུགས་ནས་ཚིག་པ་ཚ་བོ་གོ་དུ་བཏུང་ན་ཞིམ་པ་ད། ཨ་ནི་ཞོགས་ཀས་བབས་མ་བཏུང་ཨ་ནི་ད་ལྟ་ད་ཉི་མ་ཕྱི་ལོགས་ཉི་མ་ཚ་བོ་ཤར་བསྡད་ད། ཨ་ནི་ཕྱི་ལོགས་ལ་དེ་སྐོར་ར་འགྲོ་རྒྱབ་ཕྱིར་ཨ་ནི་ཚ་བ་ཚིག་ར་ཨ་ནི་གྲང་མོ་གྲང་མོ་བཏུང་ར། དེ་གྲིབ་ནག་ལ་བཞག་ན་ཡོད་གྲང་མོ་ཆགས་ཀྱི་རེད་ཡ། བཏུང་དུས་ཙམ་པ་ལ་ཡོད་དྲོ་བ་གྲང་མོ་གྲང་མོ་ཡོད་ར། ད་ད་དེ་ང་ཚོ་དེ་གྲིབ་ནག་ལ་བཞག་ཤག་ར་ཕ་གི་ལ་བབས་ནས་གྲང་མོ་གྲང་མོ་རེད། ཨ་ཧ། ཞིམ་ཆེ། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་ཨ་ནི་བསྟན་ཆོས་ང་ཚོ་ད་ག་བ་ག་བ་ཝཱ་ར་ཎ་སི་ཁ་སང་འདི་སྔོན་ལ་ཝཱ་ར་ཎ་སི་ཐོན་སོང་། ད་ཝཱ་ར་ཎ་སི་ལ་ཨ་ནི་ག་བ་ག་བ་བསྡད་ཡོད་མེད་ག་བ་ག་བ་འགྲོ་གི་མེད་དེ་རྣམ་པ་ཚོ་སྟོན་གི་ཡིན། ལགས་སོ། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།